ལྷག་དོན་པའི་ལྷ་དང་མི་ཡི་ལུས་རྟེན་ཟེར་ལབ་དུས་པའི་གཙང་ཞིང་ཡིད་དུ་འོང་བ་འདྲ་བོ། དངོས་གནས་ཆགས་ན་ཆགས་རིན་ཡོད་རེད་ཟེར་བློ་ལ་ཤར་གྱི་འདུག་སྟེ། ཡག་པོ་བསམ་བློ་བཏང་པ་ཡིན་ན། ཕ་མའི་ཁུ་ཁྲག་གི་རྒྱུ་ལས་བྱུང་། ཕ་མའི་ཁུ་ཁྲག་ས་ལ་བབས་བསྡད་པ་ཞིག་ན་དེ་སྐྱུག་བྲོ་སྐྱུག་བྲོ་བརྩི་ཡག་ཞིག་མ་གཏོགས་མི་གཙང་བ་བརྩི་ཡག་ཞིག་མ་གཏོགས་མི་འདུག་ག། དེ་ལས་བྱུང་བ་རེད། རྒྱུ་དེ་ལས་བྱུང་བ་རེད། དེ་ལས་བྱུང་བའི་ལུས་ཁོ་རང་ཕྱིའི་པགས་པ་མདོག་དང་དབྱིབས་དང་རེག་བྱ་ལ་སོགས་པ་དེ་རིགས་ཕར་དུ་ག་རོ་ཕར་དབྱེ་བ་ཕྱེ་བ་ཡིན་ན། རྨ་ཕྲན་བུ་ཞིག་བཟོས་པ་ཡིན་ནའི་དམར་ཟེར་ཟེར་རོ། ཆུ་སེར་ཐོན་ངེས་རོ། ཁྲག་ཐོན་ངེས་རོ། དུག་ཡིན་ན་རྣག་ཐོན་ངེས་རོ་ཆགས་ཡོད་ཙང་ནས་སྐྱོག་བྲོ་བོ་ཞིག་འདུག་ག། རེད་བ་ཡ། དེ་ནད་འབུ་ཕྲ་རབ་ཡོད་རེད་ཟེར་དེ་འདྲ་བའི་བཤད་བསྡད་ཡ་ཅིག་ག་ད། མི་གཙང་བ་བརྩི་བསྡད་ཡ་ཅིག། ཨ་ནི། ན་བའི་སྡུག་བསྔལ་ཟེར་ཡ་རོ། རྒ་བའི་སྡུག་བསྔལ་ཟེར་ཡ་རོ། འཆི་བའི་སྡུག་བསྔལ་ཟེར་ཡ་རོ། ང་ཚོ་མི་འདོད་པ་བརྩི་བསྡད་ཡ། ཆོས་ཡོད་མེད་མི་ཐམས་ཅད་ལ་ཡོངས་གྲགས་བརྩི་བསྡད་ཡ་གི་འཆི་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། དེའི་རིགས་ཀྱི་རྟེན་གཞི་རུ་བྱེད་མཁན་ཉེར་ལེན་ཕུང་པོ་འདི་རེད་བ། ཉེར་ལེན་གྱི་ཕུང་པོ་འདི་འདྲ་ཞིག་བླངས་ཕྱིན་ཆད་ལ། ཐོག་མར་བཙའ་བའི་གནས་སྐབས་ནས་སྐྱེ་བའི་སྡུག་བསྔལ། བར་དུ་གནས་པའི་རིང་ལ་ཡང་རྒ་བའི་སྡུག་བསྔལ། རིམ་པས་རིམ་པས་ཀྱིས་ད་རྒ་བོ་མངོན་གསལ་དོད་པོར་ཆགས་ཡོང་དུས་ཙང་ནས་ང་ཚོ་ཡོངས་གྲགས་རྒ་བའི་སྡུག་བསྔལ་ཆགས་ཀྱི་ཡོད་རེད་མ་གཏོགས་གཞན། སྐྱེས་པའི་ཉིན་མོ་ནས་བྱས་ནས་རྒ་བའི་སྡུག་བསྔལ་དུ་ཆགས་འགྲོ་མཁན་ཅིག་ཆགས་འགྲོ་གི་འདུག་བ། དེ་བཞིན་དུ་འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཟེར་ཡ་དེ་ནམ་རྒྱུན་སྤྱིར་བཏང་དཔེར་ན་ང་རང་ཚོ་བོད་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་གིས་འཆི་བ་སྒོམ་གྱི་ཡོད། ང་ཚོ་དཔེར་དང་དུ་ལེན་པ་ད་གང་མ་རེད། དེ་ཡིན་ནའི་འཆི་བ་བློ་ཐག་ཉེ་པོ་བཟོ་ཡ་ཅིག་ང་ཚོ་བསམ་བློ་བཏང་དགོས། ནང་པའི་ཆོས་མེད་མཁན་གྱི་སྤྱིར་བཏང་མི་ཆོས་ཤ་མེད་མཁན་འདི་གྲས་ཀྱིས་འཆི་བ་ཟེར་ཡ་གི་ཚིག་དེ་ཡང་ལབ་སྙིང་མ་འདོད་པ་ཞིག་འདུག་བ། རྒ་བའི་སྡུག་བསྔལ་ཟེར་རྒ་པོ་ཆགས་ཤག་རྒ་པོ་རྒ་པོ་ཆགས་ཤག་ཟེར་ཚིག་དེ་ཡང་ལབ་སྙིང་མ་འདོད་པ་ཞིག་འདུག་བ། ད་ངས་ད་ཨ་མི་རི་ཀའི་ད་མི་གྲོས་ཚོགས་འཐུས་མི་ཡག་པོ་དེ་ཡོད་མི་སྤོ་ལགས་བགྲེས་སོང་དེ་བོད་པ་ཧ་ལས་པའི་ད་ཐོག་མཐའ་བར་གསུམ་རོགས་བྱེད་མཁན་དེ། ས་ངས་ནམ་རྒྱུན་དབྱིན་ཇིའི་སྐད་ད་ངས་དབྱིན་ཇིའི་སྐད་ཡག་པོ་ཤེས་ཀྱི་མ་རེད། Old friend ཟེར་བ་རེད། ངས་དེ་ངས་ནམ་རྒྱུན་ཟེར་བསྡད་ཀྱི་ཡོད། Old friend གྲོགས་པོ་ད་གྲོགས་པོ་རྒད་པོ་ཟེར་གྱི། ས་ངས་དེ་ནམ་རྒྱུན་དེ་ལབ་དེ་old friend ཐུག་བྱུང་ཟེར་ང་དགའ་པོ་ཆགས་བྱུང་ཟེར་ཟེར་ནས་ང་old friend མིན། ག་ས། Long time friend རེད་ཅིག་འདི་ཞིག་ལབ་བྱས། གང་ལྟར་old ཟེར་ཚིག་འདི་མི་སྲིད་པ་ཅིག་གྲོགས་པོ་རྒད་པོ་རེད་ཟེར་བ་རེད་བ། ངས་གྲོགས་པོ་རྒད་པོ་ཟེར་ཏེ་ལོ་མང་པོ་ཕྱིན་པའི་རྒད་པོ་ཤེས་ཀྱི་ཡོད་མ་གཏོགས་པོར་ཏོ་ཆགས་པའི་རྒད་པོ་ཤེས་ཀྱི་ཡོད་མ་རེད། ཕ་རོལ་པོ་ལམ་སང་དེ་ཕོག་བྱས། ང་གྲོགས་པོ་རྒད་པོ་མིན། ང་ཡུན་རིང་ཞིག་ནས་ཡུན་རིང་འགྲོགས་པའི་གྲོགས་པོ་ཡིན་མ་གཏོགས་གྲོགས་པོ་རྒད་པོ་མིན་ཟེར། རྒད་པོ་ཆགས་ནས་ཁ་རྒྱུག་བཙུགས་པའི་ཞེ་པོ་ཞིག་བཤད་འདོད་དེ་ཡིན་ན་ཡང་རྒད་པོ་དང་དུ་ལེན་གྱི་མི་འདུག་ག། བྱས་ཙང་གྲོགས་པོ་ཡག་པོ་དེ་འདྲ་ཡོད་རེད། དངོས་གནས་ཧ་ལས་པའི་རེད། བོད་པ་ཤ་ཚ་ཤ་ཡོད་རེད་དེ་རེད། ཨོ་ཡ་རེད། དེ་ཡིན་དེ་རྒད་པོ་དང་རྒད་པོ་ཆགས་ཡོད་རེད། རྒད་པོ་དང་དུ་མི་ལེན་པ། ད་ཤེས་ཤེས་ཡིན་མདོག་བྱེད་འདུག་བྱས་ཙང་ཀ་བ་དེ་འདྲ་རེད། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ་ཟེར་ཡ་དེ་ལུས་པོ་འདི་ཡོད་པ་ཡིན་ཙང་འགོ་ཚུགས་ཡ་རེད། འཆི་བའི་སྐྱེ་བའི་སྡུག་བསྔལ་གྱི་འགོ་ཚུགས་པ་རེད། མི་ཚེ་འདི་ག་ཚོད་བཤད་ན་མ་བཤད་ནས་མཐའ་མ་ཤི་རྒྱུ་རེད། ཤི་བའི་སྡུག་བསྔལ་གྱིས་མི་ཚེ་འདི་གི་མཇུག་བསྡུས་པ་རེད། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ཞིག་བླངས་ཕྱིན་ཆད་ལ་སྐྱེ་བ་ཞིག་བླངས་ཕྱིན་ཆད་ལ་འགྲོ་ས་འདི་མ་གཏོགས་མི་འདུག་བ། དེ་འདྲ་གི་བླངས་པའི་ལུས་དེ་མི་གཙང་བའི་རྫས་36་འདུས་བསྡད་པ་འདི་ཕྱིན་པ་རེད། ཁ་ཤས་དེ་ཚིག་དེ་ཡང་མི་སྙན་པ་ཞིག་འདུག་ཁ་ཤས་སྒྲ་མ་ཆགས་པར་འདུག་ཟེར་གྱི་འདུག་དེ་བསམ་བློ་བཏང་ན་ལུས་འདི་གི་ཁོ་རང་འབྲས་བུ་རུ་ཁོ་སྐྱག་གཅིན་བཟོ་ཡ་དེ་རེད། རེད་དོ་བ་ཡ། དེ་མ་ཁ་ལག་ཟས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 ་ལུས་འདི་འཚོ་ཡ་ཅིག་དགོས་པ་ཞིག་རེད། འདི་ནས་མ་ད་མི་གཙང་བའི་རྫས་དེ་དང་ཅིག་བཤང་བ་དང་གཅི་བ་ཡོང་དེ་ཡ་ད་འདི་རེད། ཁོ་རང་བཤང་བ་དང་གཅི་བ་པའི་ག་ལ་ལྷག་དོན་བཤང་བ་ག་བོ་ག་བོ་ཡིན་མིན་དེ། སྐམ་པོ་སྐམ་པོ་ཡིན་མིན་དེ་པ། སླ་བོ་སླ་བོ་ཡིན་མིན་དེ་པ་ཅིག་བཞེས་པ་བྱུང་ན་ང་ཚོ་དྲོ་པོ་བྱས། ལྟོ་ཆས་རན་པོ་ཞིག་ཟས་པ་ཡིན་ན་ཁོ་རང་པའི་བཤང་བ་རུ་འདི་ཁོ་ཚད་རོགས་བྱུང་འདུག་ད་ཅིག་ཁོ་ཅིག་འཁྱག་ནས་མ་འགྲིག་པའི་བཟོ་འདྲ་ཅིག་བྱས་པ་ཡིན་ན་ཁོ་བཤང་བ་ཁོ་ཡིན་པའི་ཚད་མ་ལོངས་ཅིག་ཡིན་པའི་ཡང་ན་སླ་བོ་རུ་ཅིག་ཐོན་ཡང་ན་ཅིག་པའི་སྐམ་པོ་རུ་ཞིག་ཐོན་བྱས་པའི་རྐུབ་ལ་པགས་སུ་བྱས་པའི་ཡོང་བསྡད་ཀྱི་འདུག་ག། གང་ལྟར་ཁོ་བཟའ་བཏུང་ལོངས་སྤྱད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 ་པའི་འབྲས་བུ་དེ་ལུས་འཚོ་ཡག་རེད། དེའི་སྙིགས་མ་མར་དོར་ཡག་ཅིག་ལུས་འདི་འབྲས་བུ་བཟོ་ཞིག་འདུག་བ། དུད་འགྲོ་ཚོ་ལྟོས་དང་། སྙིང་རྗེ་ཕག་པ་རྒྱགས་པ་རུ་ལྟོས་སྙིང་རྗེ། ཅིག་བྱ་གསོ་ཁང་ཟེར་རོ་ཅིག་ཕག་གསོ་ཁང་ཟེར་རོ་ཅིག་སེམས་ཅན་འདི་འདུག་བལྟས་པ་ཡིན་ན་ཨ་ཙི་ཆའོ། ཉམ་ཐག་ཞིབ་ཞིབ་རེད་བ། ཁོ་ད་ཟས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 ་ད་འདི་གི་མ་སྐྱག་གཅིན་མ་བཟོས་ཨེ་ལུས་ད་ཅིག་རྒྱགས་པ་རུ་བཟོས་བྱས། དེ་ཙམ་ཞིག་དགོས་པ་ཡིན་ན་ད་ཁྱད་མཚར་ཞིག་འདུག་ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་བསམ་བློ་ཞིག་བཏང་པ་ཡིན་ན་ལུས་འདིའི་སྟེང་ནས་ངས་ཁ་ས་ལུང་དྲང་ཡག་དེ་རེད། ལྷག་པར་དུ་རབ་ཏུ་བྱུང་བ་ཚོ་ལ་ཡང་། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ་གསུང་ཡག་དེ་དངོས་གནས་རེད་འདུག་བ། འདུལ་བ་འཛིན་པ་ནམ་རྒྱུན་དགྲ་བཅོམ་པ་ཟེར་མ་རེད། དགྲ་བཅོམ་པ་ས་ག་ལ། རེད་པ། དགྲ་བཅོམ་ཟེར་མི་འདུག་མ་རེད་པས། ཐ་སྙད་འདི་དང་དགྲ་བཅོམ་ས་ག་ལ། ས་ག་ལས་འདུལ་བ་མེ་ཏོག་ཕྲེང་རྒྱུད་དང་འདི་ཞིག་འདུག་ཚིག་འདི་ཡིན་དུས་ངས་འདུལ་བ་ཏོག་ཙམ་བཀླགས་བསྡད་ཡིན། དེ་ས་ག་ལས་ཚིག་འདི་མཇལ་ནས་ཅིག་བྱས་སོང་སེམས་ནང་ཨ་ཙི་ཆའོ་བསམ་ཅིག་བྱས་ཙང་ངས་ཚིག་འདི་ཡིག་ཅིག་བྲིས་བྱས་ཁོ་ཏོག་ཏོག་ཀློག་བསྡད་ཀྱི་ཡོད། རྩ་བ་དེ་འདྲ་རེད། བྱས་ཙང་ང་རང་ཚོ་བསམ་བློ་བཏང་དགོས་འདུག་བ། མང་པོ་ཅིག་གིས་ལུས་ཀྱི་རྟགས་ཆ་ལུགས་བརྗེས་པ་ཙམ་མ་གཏོགས། ག་འདྲས་སྲུང་དགོས་ཀྱི་ཡོད་མེད། ཉམས་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད་དོ་སྣང་ཁོ་རང་མ་བྱས་པ་བྱས། འགྱེད་ལེན་ཐུབ་ཞིག་དང་དགོན་པའི་ནང་གྲྭ་ཆས་གོན་བྱས་ཨེ་ནི་ཡར་རྒྱུག་མར་རྒྱུག་བསྡད་ཡོད། མདོར་ན་སྡུག་ས་ནས་བཤད་པ་ཡིན་ན་མ་བྱིན་ལེན། ཨེ་ནི་མི་ཚངས་སྤྱོད་ཀྱི་ཕམ་པ། མ་བྱིན་ལེན་གྱི་ཕམ་པ། མི་ཆོས་བླ་མའི་མཛོད་ནང་དུ་ད་བླ་མ་ཚོ་ཡང་ཉེན་ཁ་རྡོག་ཡོད་རེད་ཟེར་ན། ཁྱེད་རང་ཚོས་དཔེར་ན་ང་ཆ་བཞག་ན་འཕགས་པ་སྤྱན་རས་གཟིགས་རེད། སྤྱན་རས་གཟིགས་རློན་པ་རེད་ཟེར་ན་རྒྱ་སྐད་ནང་ལོགས་ལ་Living Buddha་ཟེར་ཡ་དེ་གོ་ལོག་ཤ་ཚིག་གོ་དེ། མི་ཚོས་སངས་རྒྱས་རློན་པ་རེད་ཟེར་ལབ། ངས་ཡིན་མདོག་མདོག་བྱ་བྱས་ན། འདུ་ཤེས་བསྒྱུར་ན་མི་ཆོས་བླ་མའི་མཛོད་ནང་རེད་སོང་། ཉེན་ཁ་འདུག་བ། སློབ་མ་དད་པ་ཡོད་མཁན་གཅིག་གིས་ཨ་ནི་ཁོ་ཚད་ལས་བརྒལ་བསྟོད་ར་བཏང་། ཨ་ནི་བླ་མ་དེ་གིས་ཅིག་ཡིན་མདོག་མདོག་བྱེད་ཁ་བྱས་ན་འདུ་ཤེས་བསྒྱུར་ན་ཉེན་ཁ་འདུག་བ།